གནམ་འོག་གི་གསར་འགྱུར་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2146་བོད་ཟླ་8པའི་ཚེས་པ་3་དང་ཕྱི་ལོ་2019་ལོའི་ཕྱི་ཟླ་10པའི་ཚེས་པ་1་རེས་གཟའ་མིག་དམར་རེད། དེ་རིང་གི་འདི་ག་གནམ་འོག་གི་གསར་འགྱུར་ཚན་པའི་གསར་འགྱུར་སྙིང་བསྡུས་ངོ་སྤྲོད་ཞུ་བའི་ལེ་ཚན་ནང་། འཛམ་བུ་གླིང་གི་ས་ཕྱོགས་གང་སར། རྒྱ་ནག་གི་གཅིག་སྡུད་རིང་ལུགས་ལ་ངོ་རྒོལ་བྱེད་བཞིན་པ་དང་སྟབས་བསྟུན། ཕྱི་ཟླ་10པའི་ཚེས་པ་1་ནི། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་བའི་རྒྱལ་ཁབ་འདི་དབུ་བརྙེས་པའི་དུས་ཆེན་ཡིན་པར་ངོས་འཛིན་བྱེད་བཞིན་ཡོད་པ་རེད། ཧོང་ཀོང་མི་དམངས་གཙོ་བོ་བྱས་པའི་འཛམ་གླིང་གི་ས་ཕྱོགས་གང་སར། རྒྱ་ནག་དམར་པོའི་གཞུང་ལ་ངོ་རྒོལ་བྱས་པ་དང་སྟབས་བསྟུན། འདི་ག་ཨ་མེ་རི་ཀའི་ནིའུ་ཡོག་དང་ནིའུ་ཇེར་སི་ནང་རྟེན་གཞི་བྱས་པའི་བོད་ཀྱི་གཞོན་ནུ་ལྷན་ཚོགས་དང་མདོ་ཁམས་ཆུ་བཞི་སྒང་དྲུག་གཙོ་བོ་བྱས་པའི། མི་རིགས་གཞན་གྱི་ཚོགས་པ་ཁག་ཐུན་མོང་ཐོག་ཚོགས་པ་དགུ་ཙམ་གྱིས་སྣེ་ཁྲིད་པའི་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་ཅིག་སྤེལ་ཡོད་པ་དེ་གཤམ་ལ་གཟིགས་རོགས་གནང་། United Nations, China lies, people die. China lies, people die. China lies, people die. Free Tibet, free Hong Kong. Free Tibet, free Hong Kong. Free now. China out of Tibet now! China out of Tibet now! China is guilty! China is guilty! China is guilty! China is China stop killing Uyghurs! China stop killing Uyghurs! China stop killing Tibetans! China stop killing Tibetans! Stop killing Mongolia! China stop killing people of Hong Kong! China get out of East Turkestan! China get out of East Turkestan! China get out of Tibet! China get out of Tibet! Evil China! Wake up against evil China! Anyone else? What does it mean being in Hong Kong? དེ་རང་གི་ལས་འགུལ་འདི་ཡག་པོ་འདུག་ལགས་སོ། འདི་ཧོང་ཀོང་ལ་ཡོང་འདུག་ཨ། ཧོང་ཀོང་ཡོང་འདུག་ཐེ་ཝན་ལ་ཡོང་འདུག་དེ་ཧོང་ཀོང་ཡོང་འདུག་ཨིསྟ་ཊུར་ཀི་སི་ཐན་མོང་ཀོ་ལི་ཡ། དེ་མི་མང་པོ་འདུག་ཞེ་དྲག་ཡག་པོ་འདུག་ལགས་སོ་ལགས་སོ་ལགས་སོ། Stop the killing, stop the hate! Stop the killing, stop the hate! China is a terror state! China is a terror state! Keep Taiwan free! Keep Taiwan free! Taiwan is illegal occupation! United Nations! To people of Kazakhstan, people of freedom-loving people around the world, this day is the saddest day. This day is the darkest day in history of humanity and freedom-loving around the world. China is celebrating her 70th anniversary of establishment of the communist regime. Among us. So it is our duty, our responsibility. བོད་པ་ཅིག་ཡིན་པའི་འགན་སུས་འཁྱེར་གྱི་ཡོད། གལ་སྲིད་སྐྱབས་མགོན་རིན་པོ་ཆེ་བརྩི་ཉེན་ཅིག་དང་སོ་སོའི་རྒྱལ་ཁབ་ཀྱི་རྒྱལ་པོ་སོ་སོ་བཞག་ནས་སོ་སོའི་བླ་མ་སོ་སོ་འཛིན་ཉེན་བྱུང་ན། འཐབ་རྩོད་བྱས་ནས་སོ་སོ་རང་བཙན་ལེན་དགོས་རེད། ང་ཚོའི་གོམ་པ་སྔོན་ལ་མ་བརྒྱབ་སྔོན་ལ་མི་གཞན་པ་ཅིག་ལ་རེ་བ་བཅོལ་ཏེ་ང་ཚོའི་ནོར་འཁྲུལ་རེད། ཞབས་འདྲེན་རེད། སེམས་ཤུགས་མེད་རྟགས་རེད། རྒྱལ་ཁབ་ལ་རྒྱ་མེད་རྟགས་རེད། Demanded freedom. They demanded human rights. They demanded independence. Party. 70 years celebrations of. They just lie. Chinese Communist Party has lied and saying Republic of China. Where is the Republic of China? When we did that? We have Taiwan's. We have Mongolia is independent. East Turkestan is. An astonishing 60 years since the Tibetan uprising. And the very Forcing citizens to sacrifice their time, healthy freedom, and བོད་དེ་ཡང་ལོ་རྒྱུས་རང་བཞིན་ལྡན་པའི་རང་བཙན་གཙང་མའི་རྒྱལ་ཁབ་དེ་རྒྱ་ནག་དམར་པོའི་བཙན་འོག་ལ་བསྒྲིལ་ནས་ད་ལྟ་ལོ་ངོ་འདི་འདྲའི་ཅིག་འཁོད་པའི་སྐབས་ལ་ཡང་ཅིག་མི་རྒྱུ་གཉིས་ཀྱི་ཐོག་ནས་རེད། ལྷག་པར་དུ་ཡང་ཅིག་བོད་ནང་ལོགས་ལ་ཡང་ཅིག་མི་འབུམ་ཕྲག་མང་པོ་གི་ཚེ་སྲོག་ཤོར་བ་དེ་མི་རབས་གཞོན་པ་ཚོས་ཀྱིས་དེ་ཅིག་བརྗེད་པ་མེད་པའི་ཐོག་ནས་འཛམ་གླིང་ས་ཕྱོགས་གང་ས་ལ་ཡང་ལས་འགུལ་སྤེལ་དགོས་ཡ་དེ་ཧ་ཅང་གི་ད་ལྟའི་བོད་ནང་ལོགས་ལ་ཡང་རྒྱ་ནག་གཞུང་གི་ཞབས་ཞུ་ལ་བལྟས་པ་ཡིན་པ་ཡིན་ན་ཡང་རེད། རྒྱ་ནག་གཞུང་གི་ཁ་དན་ཚིག་ལ་མ་ཉན་པའི་ཧོང་ཀོང་ལ་ཡང་ལོ། རྒྱ་ནག་དམར་པོའི་གཞུང་གི་ཐོག་ནས་བཙན་བྱོལ་སྤྱི་ཚོགས་ལ་ཡིན་པ་ནས་ལྷག་པར་དུ་ཡང་འཛམ་གླིང་ཁག་ལ་ཡང་བོད་མི་སྐྱབས་བཅོལ་དང་འབྲེལ་བའི་ཐོག་ལ་ཡིན་པ་ཡིན་ན་ཡང་ང་རང་གི་ངོས་ལ་ལྟ་ཚུལ་བྱས་པ་ཡིན་ན་100%ཚོད་དཔག་བཏང་ཡོད་རེད་དྲན་གྱི་འདུག་དེ་ཚོ་གི་ལས་གཞི་དེ་ དོན་དམ་པ་གོང་ས་མཆོག་གི་བཀའ་སྒྲུབ་མ་དགོས་པའི་ཐོག་ནས་བོད་མི་ནང་ཁུལ་ལ་འགལ་ཟླ་འགྲོ་ཡག་གི་ཆེད་དུ་གོང་ས་མཆོག་བཀའ་ཡིན་ཟེར་ནས་ནང་ཁུལ་ལ་ཡང་གཉའ་གནོན་བྱེད་ཡག་གི་ལས་གཞི་ཅིག་བརྩམས་འདུག་གི་ཡོད་རེད། དེ་འདྲའི་གི་སྐོར་ལ་ཡིན་པ་ཡིན་ན་ཡང་ང་ཚོ་གང་ག་ཤོང་གྲུང་འཛོམས་པོ་གི་ཐོག་ནས་དེ་ཚོ་ལ་ཡང་གདོང་ལེན་མཉམ་དུ་བྱེད་དགོས་ཡག་དང་། འོ་དེ་ཚོ་ཧ་ཅང་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ལ་མཐོང་གི་ཡོད་རེད་ལ། ཉིན་ཆ་བཀའ་སྤྱི་གཉིས་ཀྱི་ཐོག་ལ་ཡ་ལམ་སྟོན་ཟེར་ན་ཡང་དེ་ཕེབས་ཀྱི་ཡོད་རེད། ང་ཚོ་ནང་ཁུལ་རྩོད་པ་དེ་རྩོད་པ་མ་རེད། ཕྱི་གི་མཐུན་རྐྱེན་བཞག་ནས་ང་ཚོ་ནང་ཁུལ་ལ་དཀའ་ངལ་བྱུང་པ་ཡིན་ན་དེ་ལ་ང་ཚོ་ཆ་ཚང་གིས་ན་ཚ་ལ་མ་སོང་ན་ཆང་ས་ལ་བཅོས་དགོས་ཀྱི་འདུག་ཟེར་ཡ་ཅིག་ཡོད་རེད། དེ་སྐོར་ལ་ཡ་དགོངས་པ་བཞེས་རོགས་གནང་ཟེར་ཏེ། ལོ་ངོ་60་འཁོར་གྱི་ཡོད་པ་དང་། ཨ་ནི་འདི་གཅིག་ང་རང་ཚོའི་གི་ད་རྒྱ་ནག་དམར་པོ་གཞུང་གི་ལོ་70་འདི་ནང་ལོགས་ལ་ང་རང་ཚོ་ལ་བོད་བོད་རེད། ང་ནང་བཞིན་གྱི་རྒྱ་ནག་དམར་པོ་གཞུང་ལ་གནས་བསྡད་པ་རྒྱལ་ཁབ་ཚང་མ་ལ་གཅིག་ག་རེ་ང་རང་ཚོའི་རྒྱལ་ཁབ་བཙན་འཛུལ་བྱས་པ་དང་ཆོས་དང་རིག་གཞུང་རྩིས་མེད་རྩ་མེད་བཏང་བ་དང་ནང་བཞིན་གྱི་ང་རང་ཚོའི་གི་སྤུན་ཟླ་མང་པོ་ཅིག་བཙོན་ཁང་དུ་བཅུག་པ་ཚེ་སྲོག་ཕྱིན་པ་འདི་གས་ཚང་མའི་གི་ཆེད་དུ་ང་རང་ཚོ་གི་ད་ག་རེ་ལབ་དགོས་རེད། ང་རང་ཚོའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལ་ད་རིང་རྒྱ་ནག་དམར་པོའི་གཞུང་ལ་ཡོད་པའི་འོག་གི་འོག་ལ་ཚུད་བསྡད་པའི་རྒྱལ་ཁབ་ཚང་མ་མཉམ་རུབ་ཀྱི་ཐོག་ནས་ད་རིང་སྐད་འབོད་བྱས་ཡོད་རེད་ཅེས་ཞུ། ད་རིང་སྐད་འབོད་བྱེད་མཁན་ནང་ལོགས་ལ་ང་ཚོ་ཚོགས་པ་ཁག་དགུ་ཞིག་ཆགས་བསྡད་ཡོད་རེད། ཚོགས་པ་ཁག་དགུ་ནས་ཨ་ནི་བོད་གཞོན་ལྷན་ཚོགས་ཀྱི་གཙོ་བོ་ད་འགན་འདྲ་བོ་ཅིག་འཁྱེར། ད་ནང་བཞིན་གྱི་དེ་ནས་མདོ་ཁམས་ཆུ་བཞི་སྒང་དྲུག་ཡོད་རེད། ད་ག་ནང་བཞིན་ཨ་བོད་མཛའ་འབྲེལ་ཚོགས་པ་ཡོད་རེད། བོད་རང་བཙན་སློབ་ཕྲུག་ཚོགས་པ་ཡོད་རེད། ད་ག་ནང་བཞིན་གྱི་ཤར་ཏུར་ཀི་སི་ཐན་ཡོད་རེད། དེ་ནས་ཀ་ཛི་ཀི་སི་ཐན་ཡོད་རེད། ད་ག་ནང་བཞིན་ཐེ་ཝན་ནས་ཚོགས་པ་གཉིས་སུ་ཡོད་རེད། ཐེ་ཝན་ནས་Keep Taiwan Free ཞེས་པ་ཅིག་དང་ཨ་ནི་Taiwan Association of New York ཞེས་འདུག་སུ་ཡོད་རེད། ཨ་ནི་དེ་ནས་ལྷོ་སོག་པོ་ཡོད་རེད། འདུག་ཞེས་བྱས་གང་ལྟར་ང་ཚོ་གི་ཚོགས་པ་ཁག་དགུ་སུ་ཡོད་རེད་ཟེར་ལབ་པ། ཚོགས་པ་དགུ་མཉམ་རུབ་ཀྱི་ཐོག་ནས་ཨ་ནི་ད་ང་ཚོ་གི་ད་རིང་སྐད་འབོད་བྱས་རེད་ཞེས་ཞུ་ཡོད། ལགས་སོ། ད་ལན་གྱི་སྐད་འབོད་ལ་ཡ་ཚོགས་པ་ཁག་དགུ་ནས་ཀྱི་མི་མཉམ་ཞུགས་གནང་མཁན་དང་སྤྱི་ཡོངས་ཀྱི་ག་འདྲ་འདྲ་བོ་ཅིག་བྱུང་སོང་། ལགས་ལགས། ད་ང་ཚོ་རྩ་བའི་ད་རིང་གཟའ་མིག་དམར་འཁེལ་བསྡད་ཡོད་རེད། ད་ང་ཚོ་དབྱིན་ཇིའི་སྐད་དུ་ཞུ་weekdays ཞུ་ཡོད་རེད། ཚང་མ་ཆ་ལ་ཡིན་ནས་མི་མང་གང་མང་མང་ཕེབས་ཤག་ཨ་ནི་ཅིག་ད་ང་རང་ཚོ་ད་ལྟ་དེ་སྐད་ཁ་ཤས་མཉམ་ཞུགས་བྱེད་མཁན་ཁ་ཤས་ད་ལྟ་East Turkistan འདྲ་བོ་ཅིག་ཡིན་ན་ཤར་ཏུར་ཀི་སི་ཐན་འདྲ་བོ་ཅིག་ཡིན་པ་ནི་ཝ་ཤིང་ཊོན་ཌི་སི་ནས་ཕེབས་པ་རེད། ད་ཨ་ནི་ཞིག་ད་ནི་ཊི་ཀེ་ཊི་རེད། ད་ག་ནང་བཞིན་དབྱིན་ཡུལ་ད་དེ་གའི་ནང་ལོགས་ལ་ཡང་ཅིག་ཊར་ཀིཤ་གི་མི་མང་དེ་འདྲས་འདུག་ཁོ་ཚོ་རྒྱབ་སྐྱོར་ཞུ་དེ་ངས་ད་ག་ནང་བཞིན་གྱི་ཕྱི་རྒྱལ་མི་རིགས་རེད། ཨ་རི་རང་གི་མི་རེད། ད་ག་ནང་བཞིན་དཔེ་ཧང་སང་ཡིན་གྱི་ཅིག་ད་ག་ལབ་དགོས་རེད། དུང་ཁ་དཀྱིལ་མ་ལ་རེད་དེ་མང་པོ་འཛོམས་སོང་ཞེས་ཞུ་རེད། Tibet is not part of China. Mongolia now. East Turkestan. Free East Turkestan now. Tajikistan now. China, China! China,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  China! Out, out, out! China, China, China! Free Manchuria, China's out! Free Mongolia, China out! Free Manchuria, China out! Free Mongolia, China out! Keep Taiwan free now! Free Taiwan free now! Keep Taiwan free now! Keep Taiwan free now! Keep Taiwan free! Shameless China out of southern Mongolia! Wake up, wake up, United Nations! Shame on United Nations! Shame on United Nations! China lies UN lessons! ཨ་ནི་ང་རང་ཚོ་འདི་ལ་ཨ་ནི་ད་ལྟའི་ལས་འགུལ་དེ་ལ་ཨ་ནི་ཚོགས་པ་ཁག་མང་པོ་ཞིག་ཡོད་རེད། དེ་ནང་ལོགས་ནས་ད་ང་རང་ཚོ་གི་ཨ་ནི་བོད་ཀྱི་ད་ཚོགས་པ་ཁག་བཞི་ཡོད་རེད། དེ་ད་ཅི་གང་དུ་ང་རང་ཚོ་གཞོན་ནུའི་ཚོགས་གཙོ་གིས་གསུངས་པ་ནང་བཞིན་རེད། ཨ་ནི་དཔེ་མི་སྲིད་པ་ཡག་པོ་བྱུང་། ཨ་ནི་དངོས་གནས་རེད། ད་འདི་ནང་ལོགས་ལ་ང་ཚོའི་གི་རྒྱ་ནག་དམར་པོ་ད་ལོ་ངོ་70་འཁོར་ཡི་ཁོང་ཚོ་གི་དུས་དྲན་དེ་ག་ང་ཚོའི་གི་བོད་ནང་ལོགས་ལ་ག་དངོས་གནས་བཙན་དབང་དང་འདྲ་མི་འདྲ་བྱས་དེ་འདྲ་མང་པོ་བྱས་ཡོད་རེད། དེ་བྱས་ནས་ང་ཚོ་དེ་ནང་ལ་བོད་ནང་ལོགས་ལ་བོད་མི་དེ་ཚོ་གི་དངོས་གནས་དྲང་གནས་ག་དེ་ཁོང་ཚོ་གི་རྒྱག་ཏུ་ཡོད་ལབ་ནས་ང་ཚོ་གི་རྣམ་པ་གཅིག་ག་དེ་འདྲ་བྱས་ནས་ང་ཚོ་དེ་ནང་ཡང་ག་ཁོང་ཚོ་གི་དྲན་པ་བརྗེད་ཀྱི་མེད་ལབ་ནས་ག་ཨ་ནི་དེ་འདྲ་བྱས་ག་ཨ་ནི་མཉམ་འབྲེལ་རྒྱལ་ཚོགས་གོང་དུ་ག་ཨ་ནི་ལངས་པ་ཡིན་ད་ཞུ་བ་ཡིན། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་གསར་འགྱུར་སྙིང་བསྡུས་ངོ་སྤྲོད་ཞུ་བའི་ལེ་ཚན་དེ་འདི་ནས་མཇུག་སྒྲིལ་བ་ཡིན། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyofTibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།